སྐལ་རྡོར་ལགས་ཀྱིས་སྲིད་སྐྱོང་གི་འོས་བསྡུའི་དྲིལ་བསྒྲགས་ཐོག་མ་དེ་འགོ་འཛུགས་གནང་སོང་། ང་ལ་གལ་སྲིད་གོ་སྐབས་གནང་བ་ཡིན་ན། ངའི་ཡོད་ད་ད་ལྟའི་ང་ཚོ་ཤོག་བུ་དང་ཡོད་ད་སྨྱུ་གུ་ནས་བྲིས་ཡ་ཞིག་འདུག་བ་ལོ། ཡག་ཅིག་ཞུས་པ་ཡིན་ན་ས། ཉི་མ་མང་པོ་བདུན་ཕྲག་མང་པོ་འགོར་ཡ་གི་ད་ལས་ཀ་མང་པོ་འདུག་དེང་སང་། དེ་ཚོ་ཚང་མ་ད་ང་ཚོའི་གི་CTA Smart Portal ཟེར་ཡ་ཞིག་འདིའི་བརྒྱུད་ནས་ད་བོད་མི་སྒྲིག་འཛུགས་ནས་ག་རེ་ཞུ་ཡ་འདུག་ནས་དེ་ཚོ་ཚང་མ་རེད་བ་ལོ། ཨ་ནི་ཅི་Digitization བརྒྱུད་ནས་ཨ་ནི་ཅི་ཡོད་ཡ་ད་རེད་བ། དེ་ནང་བཞིན་ད། རེས་གཟའ་པ་སངས་ཉིན་གྱི་ཕྱི་དྲོ་བོད་སྒར་བསམ་ཡས་གླིང་གི་དགོན་པའི་མདུན་ཐང་དུ། དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཁོང་རང་ཉིད་2026ལོའི་སྲིད་སྐྱོང་དུ་བཞེངས་རྒྱུའི་ཐག་གཅོད་ཟིན་པའི་དམིགས་ཡུལ་དང་བསྒྲགས་གཏམ་བཅས་པ་མི་མང་ལ་གསལ་བསྒྲགས་དང་སྦྲགས། མི་མང་གི་ངོས་ནས་ཁོང་ལ་འོས་འཕོང་དགོས་པའི་དྲིལ་བསྒྲགས་ཀྱི་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་རེད། ང་རྒྱལ་བའི་བཀའ་སྒྲུབ་མཁན་ཅིག་ཡིན་ད། ད་ཁ་སང་ང་ཚོ་ཕ་གིའི་གསར་འགོད་ལྷན་ཚོགས་ཅིག་ཚོགས་པ་རེད། ཕ་གིའི་ལྷ་རྒྱལ་རི་ལ། དེ་དུས་ངས་ཀྱི་ཚིག་བེད་སྤྱོད་བཏང་སྟངས་ཅིག་ནོར་ཤག་རེད་བ། ངས་དེ་དུས་སེམས་ལ་ག་རེ་ཡོད་རེད་ཟེར་ཨིན་ཇི་འདི་བཏབ་ཡིན་ན་རྣམ་པ་ཚོ་ནོར་ཡ་རྩ་ནས་ཡོད་མ་རེད། ཨ་ལས་སྐལ་རྡོར་ལགས་ཀྱིས་འདི་གསུང་ཡ་རེད་ཤག་དཔེ་གསལ་པོ་ཡོད་རེད། ཨིན་ཇི་འདི་ཉན་པ་ཡིན་ན། ཡིན་ནའི་བོད་སྐད་ཐོག་ནས་ངས་ཀྱི་བཤད་དུས་ག་ནས། ཁ་ས་རྒྱལ་བ་རིན་པོ་ཆེ་ཕུལ་བས་ཟེར་བ། ང་ཚོ་ཚང་མ་ལ་སྐྱོན་ཡོད་རེད་ད། སྐྱོན་མེད་སྐྱོན་ཡོད་མ་རེད་ད་ཟེར་གོ་རེད། དེ་ཨིན་ཇི་ནང་ག་ལ་གོ་ཟེར་ན། Other than His Holiness ཟེར་གོ་རེད་ད། རྒྱལ་བ་རིན་པོ་ཆེ་མ་གཏོགས་ཟེར་རེད་ད། ཞེ་ས་མ་ཞུས་པ་ཡིན་ན། ཡིན་ནའི་ངས་ཀྱི་རྒྱལ་བ་རིན་པོ་ཆེ་ཕུལ་བའི་ཚབ་ལ་རྒྱལ་བ་རིན་པོ་ཆེ་གཙོས་པས་ལབ་འདུག་བ། སོ་ཚིག་འདི་ངས་ཀྱི་བེད་སྤྱོད་བཏང་ན་ནོར་ཤག་འདི་ལ་ངས་དགོངས་སེལ་ཞུ་གི་ཡིན། ཁོང་གིས་སྐབས་དེར། གལ་ཏེ་ཁོང་རང་ཉིད་སྲིད་སྐྱོང་དུ་འཁོད་ཚེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྲ་བརྟན་ཡོང་བ་དང་། སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་G7སྟོབས་ཆེན་རྒྱལ་ཁབ་ཁག་ལ་གཞུང་འབྲེལ་ངོས་འཛིན་གཏན་འབེབས་ཡོང་བའི་ཐབས་ཤེས། བཙན་བྱོལ་ནང་གི་སློབ་གྲྭ་ཁག་དེང་དུས་དང་མཐུན་པའི་ཤེས་ཡོན་གྱི་བསྟི་གནས་སུ་བསྒྱུར་ཐབས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཆ་ཚང་། འཕྲུལ་རིག་གྲངས་འཛིན། Digitization་གྱི་ངོ་བོར་བསྒྱུར་རྒྱུ་སོགས་ཀྱི་བསྒྲུབ་བྱའི་དོན་ཚན་ལྔ་ཅན་པ་ཁས་ལེན་དང་འབྲེལ། མི་མང་གི་ངོས་ནས་ཁོང་ལ་འོས་འཕོང་དགོས་པའི་དྲིལ་བསྒྲགས་ཀྱི་ལས་རིམ་དེ་དངོས་སུ་འགོ་འཛུགས་གནང་ཡོད། ང་ཚོ་ད་ལྟ་དངུལ་ཆད་བསྡད་རྒྱུ་འདི་གང་མགྱོགས་མགྱོགས་བསྐྱར་གསོ་བྱས་ཏེ་དཔེ་གལ་ཆེན་པོ་རེད་བྱས། འདི་ངས་བྱེད་ཀྱི་ཡིན། ཛ་དྲག་ད་གནད་དོན་དང་ཤོས་དེ་རེད་ཤག་རེད་བ་ལོ། གནད་དོན་གཉིས་པ་དེ་ང་ཚོ་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བ་ཆགས་ཀྱི་འདུག་ད་སྐུའི་ཡང་སྲིད་སྐོར་ཟེར་དུས་ག་ནས་ཡང་མང་པོ་ཅིག་གི་མཚམས་མཚམས་སེམས་ནང་ལ་དོགས་པ་རྣམ་རྟོག་ཤར་གྱི་འདུག་བ་ལ། ད་འདི་ག་རེ་བྱས་ནས་གསུང་གི་ཡོད་ན་ཟེར་བ། འདི་ནང་ཐེ་བྱུས་བྱེད་ཀྱི་ཡོད་མ་རེད་ཟེར་གྱི་འདུག་བ། འདི་ངས་རྣམ་པ་ཚོ་གཙང་མ་ཞུ་ཡ་ལ་འདི་ཡིན་ད། རྒྱལ་བ་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཚར་རེད། ཐག་གཅོད་གནང་ཚར་རེད་ད། ད་ལོ་ཕྱི་ཟླ་7པའི་གི་ཚེས་2ནང་ལ་མར་གསལ་བསྒྲགས་གནང་སོང་བ་ལ། སྐུའི་ཡང་སྲིད་ཀྱི་ད་ད་ལྟ་ཨིན་སྐད་ནང་ལ་ད་Dalai Lama Institution ཟེར་གྱི་འདུག་བ་ལ། འདི་མུ་མཐུད་ནས་གནས་ཀྱི་ཡོད་པ། ཨ་ནི་འདི་གནས་ཡག་ལ་ད་འདི་འགན་ཆ་ཚང་འདི་བས་དགའ་ལྡན་ཕོ་བྲང་ཐེབས་རྩ་ལ་གནང་ཡོད་པ་རེད་པ། འདི་དཔེ་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོས་ག་རེ་བྱེད་དགོས་ཟེར་ན་རེད་པ། འདིའི་རྒྱབ་ལ་ལངས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་ཨ་ནི་བཀའ་སྒྲུབ་ཡ་ལ་ད་ག་རེ་བྱེད་ཡ་དོ། ད་འདི་ལས་འགན་ཆེ་གོ་རེད་ད། དེ་འདྲ་ཡིན་ཙང་ནི་མི་མང་གི་ད་རེས་རྒྱབ་སྐྱོར་གནང་ནས་གོ་སྐབས་ཤིག་གནང་པ་ཡིན་ན། ངས་ཀྱི་དགའ་ལྡན་ཕོ་བྲང་ཐེབས་རྩ་ལ་རེད་པ། ང་ཚོའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་བྱ་དགོས་དོ། རྒྱབ་སྐྱོར་ག་རེ་ཞུ་དགོས་དོ། བརྒྱ་ཆ་100ཐམ་པ་ཞུ་གི་ཡིན་རེད་པ་ལོ། སྐུ་མདུན་གྱི་བཀའ་སྒྲུབ་ཡ་ལ། འདི་ནང་བཞིན་ད་ལྟ་ང་ཚོའི་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ད་ལྟ་བྱང་ཕྱོགས་ལ་དམིགས་པའི་སྲིད་བྱུས་ཟེར་ཞིག་འདུག་བ། ཧི་མ་ལ་ཡའི་ནང་པའི་མི་རིགས་ནང་ལོགས་ལ་ད་ལ་དྭགས་ཡིན་ནའི་རེད་བ། ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་ཀ་རྡོར་སྒང་གསུམ་ཡིན་ནའི་ད་ལྟ་ཧི་མ་ཅལ་ནང་ལ་ཡང་ང་ཚོ་མི་རིགས་མང་པོ་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡང་ང་ཚོ་གི་ཡོད་རེད་བ། རྒྱབ་སྐྱོར་འཚལ་ནི་ད་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་བཀའ་གནང་སོང་བ། བཀའ་གསལ་པོ་ཞེ་པོ་ཞིག་གནང་སོང་བ། འོ་ད་བཀའ་དེ་སྒྲུབ་ཡ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གྱིས་ཟེར་བ། ཁོང་ཚོ་མཉམ་དུ་ཡང་ང་ཚོའི་གི་མཉམ་རུབ་ཐོག་ནས་ག་རེ་བྱེད་ཡ་འདུག་འདི་ནང་བཞིན་ཁ་སང་ངས་ཡིག་ཐོག་ནང་ལ་ཞུས་ཡོད། ད་ལྟ་G7ཟེར་ཡ་ཅིག་རྒྱལ་ཁབ་ཞིག་འདུག་བ། ཨ་རི། ཁེ་ན་ཌ། ཇ་པན་རེད་བ། United Kingdom། France། Germany། Italy། ད་ཨ་རི་མ་གཞི་གཞན་དག་རྒྱལ་ཁབ་དྲུག་གིས་ད་ལྟ་བར་དུ་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཡིག་ངག་གཉིས་ཆ་ཐོག་ནས་དམིགས་བསལ་དེ་འདྲ་གསལ་པོ་འདི་གང་གསུངས་ཡོད་མ་རེད། ད་ངའི་གི་ཛ་དྲག་གི་ད་ག་ལབ་དགོས་རེད། ད་ལྟ་ཐབས་ཤེས་གཉིས་པ་དེ་འདི་ཡིན། འདིའི་གཞུང་དྲུག་ནང་ནས་རྒྱལ་ཁབ་དྲུག་གི་གཞུང་ནང་ནས་རེད་བ། ང་ཚོ་ལ་ཡིག་ཐོག་ནས་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་འདི་ལ་རྒྱབ་སྐྱོར་ཆ་ཚང་ཡོད་ཟེར་བ། ཨ་ནི་རྒྱ་ནག་གཞུང་གིས་གལ་ཏེ་འདི་ལ་ཐེ་བྱུས་གནང་པ་ཡིན་ན། ཨ་ནི་འདི་ལ་རྩ་ནས་ངོས་ལེན་བྱེད་ཀྱི་མེད་ཟེར་ཡ་ཅིག་དེ་འདྲ་ཅིག་ཡིག་ཐོག་ནས་རག་ཐུབ་པ་བྱེད་ཀྱི་ཡིན། གཞི་རྩའི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཁོང་རང་ཉིད་2026ལོའི་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་དེ་ཁ་སྔོན་ཕྱི་ཟླ་11གི་ཚེས་19ནས་གནང་ཟིན་ཡོད་ཀྱང་། ད་རེས་ཀྱི་དྲིལ་བསྒྲགས་དེ་ནི་ ཁོང་དངོས་སུ་སྔོན་འགྲོའི་འོས་གཞིའི་ནང་སླེབས་ཐབས་སུ། མི་མང་གིས་འོས་འཕང་དགོས་པའི་དྲིལ་བསྒྲགས་ཀྱི་ལས་རིམ་དང་པོ་དེ་ཡིན་པ་དང་། རིམ་པས་བྱང་ཨ་རི་དང་ཡུ་རོབ་ཕྱོགས་སུའང་དྲིལ་བསྒྲགས་ཆེད་བསྐྱོད་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག། ཕྱི་ཟླ་11གི་ཚེས་19ལ་ང་གསལ་བསྒྲགས་བྱས་ཡིན་པ། དེ་ནས་ད་འོས་བསྡུ་དྲིལ་བསྒྲགས་དེ་དུས་ཚོད་རང་འགོ་ཚུགས་རེད་པ། དེ་ནས་ད་རེས་ཡང་ཀེམ་པེན་གྱི་གཏམ་བཤད་དང་པོ་དེ་བྱེད་དགོས་རེད། ཨ་ལས། ད་སྐུ་ངོ་དེ་ནས་ཨ་ནི་ག་པར་ག་པར་གནང་ཡས་འཆར་གཞི་ཡོད། དེ་ནས་ཁ་སང་ད་གིན་ངས་དེ་མི་མང་ལ་ཞུས་ཡིན་པ། དང་པོ་དངོས་གནས་བྱས་ན་རྒྱ་གར་ལ་འདི་བྱེད་དགོས་བསམ་ཟེར། ཡིན་ནའི་རྒྱ་གར་ལ་ཡང་དུ་བ་མང་པོ་ཅིག་ལ་བཀའ་འདྲི་ཞུ་དུས་ག་ནས་ད་ལྟའི་དུས་ཚོད་ལ་ཅིག་དགུན་ཚོང་དང་མང་པོ་ཞིག་ཕེབས་བསྡད་འདུག་པ་ལོ། ད་ལྟའི་ད་ང་འཆར་གཞི་དེ་འདི་ཡིན། ཁ་སང་སྤྱི་ཟླ་དང་པོ་ལ་བྱང་ཨ་རི་དང་ཡོ་རོབ་ཀྱི་ས་གནས་ད་ང་ཚོ་བོད་པ་ཡོད་ས་མི་ཚོགས་ཆེ་ཤོས་བདུན་དེ་ནང་ལ་ཕ་གིར་ཅིག་སྐོར་ར་རྒྱབ་ཐུབ་ན་བསམ་སོང་ཨ། ཨ་ནི་དངོས་གཞི་ནང་ལ་ལའང་ཨ་ནི་རྒྱ་གར་རང་ཤུགས་རྒྱག་ཡིན། ཨོ་སྐུ་ངོ་ད་ལྟ་ང་རའི་བསམ་བློ་བཏང་ན་རེད་པ། ཨོ། ད་ལྟ་སྔོན་འགྲོ་རེད། དངོས་གཞི་རྒྱུན་རིང་པོ་ཞེ་པོ་འདུག་ཨ། ཨོ། ཨ་ནི་མི་མང་གི་དྲན་པ་དེ་གོམས་བསྡད་ཐུབ་ཀྱི་རེད། སྐུ་ངོས་ད་ལྟ་ནས་དྲིལ་བསྒྲགས་གནང་ཡ་འགོ་བཙུགས་པ་ཡིན་ན། ད་ང་ཚོ་འདི་རེད་པ། ཁ་སང་འོས་བསྡུ་གི་ལས་རིམ་ནང་ལ་ད་ཅིག་གོམ་པ་རེ་རེ་སྤོས་འགྲོ་དགོས་རེད་པ། ད་ང་ཚོ་སྔོན་འགྲོ་འདི་གཉིས་པའི་གི་ཚེས་1རེད་པ། དེ་ཟེར་དུས་ད་མགྱོགས་པོ་རེད་པ། ད་འདིའི་སྐབས་ལ་གང་ཐུབ་ཐུབ་ཤུགས་རྒྱག་དགོས་རེད་པ། སོ་ད་ལྟ་ངས་གི་བྱེད་ཡ་འདི་སྔོན་འགྲོ་ནང་ལ་ད་ཡོད་རེད་པ། མི་མང་གི་སེམས་ནང་ལ་ད་སྐལ་བཟང་སྐལ་རྡོར་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཁོ་རང་གི་ག་རེ་གནང་ས་རེད། རེད་པ། ཨ་ནི་འཆར་གཞི་ག་རེ་འདུག་ཨ་ནི་ལས་བྱ་ག་རེ་ག་རེ་རེད་ཤག་ཨ་ནི་ག་རེ་བྱས་ནས་ཞེན་པོ་འདུག་ཟེར་ཆོག་འདི་སྤྱིར་བཏང་ད་མི་མང་ཁ་ཤས་ཀྱིས་ད་ང་ངོ་ཤེས་ཀྱི་ཡོད་རེད་པ་ལོ། དེ་ནས་ད་ལྟ་འདིའི་དྲིལ་བསྒྲགས་འདིའི་བརྒྱུད་ནས་ཨ་ནི་ཅིག་སྔོན་འགྲོ་དང་དམིགས་བསལ་རེད་པ། འདིའི་ནང་ལོགས་ལ་ད་ཅིག་ཤུགས་ཅིག་རྒྱབ་ཐུབ་ན་བསམ་གྱི་ཡོད་ས་རེད། སྐུ་ངོ་ལ་རེད་པ། ད་ངེད་ཀྱི་འོས་བླུག་ཡ་ལ་རེད་པ། ཨོ། སྐུ་ངོས་དོན་དག་གཅིག་མ་ལ་བཀའ་གནང་བ་ཡིན་ན་སྐུ་ངོས་ག་རེ་གནང་ས་རེད། ད་ང་དོན་དག་གཅིག་ད་རང་རེད། ད་ལྟ་ང་ཚོའི་གི་ཉམས་ཆག་གསུམ་འགྲོ་གི་འདུག་པ་ལོ། དེའི་ཐོག་ལ་ངེད་ཀྱི་ཏན་ཏན་རེད་པ། ག་རེ་ཡིན་ནའི་ད་ལྟ་གནས་སྟངས་འདི་སྐྱོ་པོ་སྐྱོ་པོ་ཞིག་འགྲོ་གི་ཡོད་རེད་པ། འདི་ངེད་ཀྱི་ད་ཅིག་བཀག་ཐུབ་ཡ་དང་འདི་ལ་ངེད་ཀྱི་ད་ཅིག་གདོང་ལེན་བྱེད་ཐུབ་ཡ་ཅིག་འདི་ངེད་ཀྱི་ད་དུ་བ་འཆར་གཞི་མང་པོ་ཞིག་འདི་འདུག་མི་མང་ལ་གསལ་བསྒྲགས་བྱས་བཞག་ཡོད་ལ། ཨ་ནི་མི་མང་གི་རྒྱབ་སྐྱོར་དང་ཡིད་ཆེས་གནང་བ་ཡིན་ན་ཏན་ཏན་ངེད་ཀྱི་ད་ལྟ་ང་ཚོའི་གི་ད་ཉམས་ཆག་འགྲོ་བ་དེ་ཚོ་ལ་ངེད་ཀྱི་ཏན་ཏན་བཀག་ཐུབ་ཀྱི་ཙམ་མིན་པ་བྱས་ངེད་ཀྱི་འདི་ཐོག་ཡར་རྒྱས་བཏང་ཐུབ་ཀྱི་རེད་བསམ་གྱི་འདུག།